འདི་གནས་ཆུང་གི་བཀའ་བློན་ད་རིང་འདི་ཐེངས་མ་དང་པོ་ཡང་མ་རེད། མཐའ་མ་ཡང་མ་རེད། སྔ་ཕྱི་བར་ལ་རབ་དང་རིམ་པ་མང་པོ་ལ་གནང་ཚར་རེད། སྤྱི་འཐུས་ཀྱི་སྔོན་མ་ཚོགས་གཙོ་ལ་ཕུལ་ཚར་རེད། དེ་ནས་བཀའ་བློན་གཅིག་སྤྱི་འཐུས་ཚང་མ་ལ་ཕུལ་ཡོད་རེད། གནས་ཆུང་གི་བཀའ་བློན་འདི། དེ་ནས་ད་ལྟ་ཡང་གནས་ཆུང་གི་བཀའ་བློན་གཅིག་བཀའ་བརྒྱུད་སྤྱི་འཐུས་ལ་ཕུལ་ཡོད་རེད། འདི་དེ་རིང་དང་པོ་གས་མ་རེད། འདི་སྔ་ཕྱི་བར་ལ་མང་པོ་ཕུལ་ཚར་རེད། དངོས་གནས་ད་རྐང་བཙུགས་དཀྲུག་གི་ཡོད་ད་འདི་ལ། གཞན་པ་བསམ་བློ་ཡག་པོ་བཏང་ན་འདི་གི་ཐོག་ལ། ད་བོད་ཡིག་ཀློག་ཤེས་མཁན་ཡོད་ན་ཚང་མ་གི་བོད་ཡིག་ཀློག་ཤེས་ཀྱི་རེད། མང་ཆེ་ད་སློབ་གྲྭ་འགྲོ་མྱོང་གི་རེད། ད་བེ་སིག་ད་འགྲོ་མྱོང་གི་རེད། དེ་ནང་ལ་ད་ཁྱེད་རང་ཚོ་གི་ཅིག་ག་ལོར་ད་ཆེད་མངགས་ཟུར་བ་ཁྱོད་རང་གཉིས་སྡུག་ཅག་རེད་ད་ཞེས་བྱས་གོ་ཕན་བདེ་ལགས་དང་ད་ལྟ་ཨ་ཀྲུག་ཚེ་བརྟན་ལགས་ལ་ཁྱོད་གཉིས་སྡུག་ཤོས་རེད་ཤག་ད་ཁྱོད་གཉིས་སྤྱི་ཚོགས་དཀྲུག་གི་འདུག་ལབ་ཡོད་མ་རེད་ད། དེ་གི་ནང་ལ་མི་གིས་བཟོ་གི་འདུག་འདི་སྤྱི་ཚོགས་དཀྲུག་གི་ཡོད་རེད། རྒྱ་ནག་ལ་དགོས་ཡ་དེ་བྱེད་ཀྱི་ཡོད་རེད། རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་སྤྱི་བཏང་གི་ད་དེ་ཚོ་རིགས་དེ་ཚོ་ཅིག་བཤད་ན་ཆོ་མེད་སྐྱོ་སོང་ར་ཅིག་ཡང་མ་བཤད་པ་ཡིན་ན་དེ་ལན་མ་རྒྱག་པ་ཡིན་ན་སྤྱི་ཚོགས་ནང་ལ་དཀྲུག་ཡ་དེ་དངོས་གནས་ཁོ་རང་མཚམས་བཞག་ས་མ་རེད་བ། ད་དེ་ཚོ་ང་ཚོ་སྤྱི་ཚོགས་ཟང་ཟིང་ཆགས་ཡ་དེ་རྒྱུ་རྐྱེན་དེ་ག་འདྲ་ཆགས་ཡོད་རེད། ཨ་ནི་སྒང་ནས་མར་བཤད་བཞག་རྒྱུ་དེ། ཨ་ནི་འགྲེལ་བཤད་ལོག་པ་རྒྱག་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་རྨོངས་ནས་ཨ་ནི་ཁ་ཤས་ཀྱི་སོ་སོ་གི་ད་ཕྱོགས་གཏོགས་དེ་ཚོ་གི་ཨ་ནི་བད་ཁོ་རང་བཀྲམ་ནས་ཨ་ནི་འདི་ཨ་ནི་མི་ལ་ཡང་མ་ཉེས་ཁ་གཡོག་ཟེར་རྒྱུ་འདི་ཆགས་ཡོད་རེད། ད་ངེད་ཀྱི་ཁ་སང་བཤད་བཞག་རྒྱུ་དེ་ཁོ་རང་གི་བརྙན་ཐུང་དེ་གི་ནང་ལ་ངས་དཔྱད་མཚམས་ཆུང་ཆུང་གཉིས་སྟོན་གྱིན་རེད་བ། དེ་ལ་ངས་ལན་རྒྱག་གིན་ད་རེད་བ། བསོད་ནམས་ཊོ་རོན་ཊོ། ཊོ་རོན་ཊོ་ལ་བསྡད་མཁན་རེད་བ། ཁོ་རང་ཉི་མ་བོད་གཞུང་གི་ལས་བྱེད་ཟུར་པ་ཡིན་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད། ཨ་ནི་ད་ང་ཚོ་ལས་བྱེད་ཟུར་པ་དེ་འདྲས་ཡིན་ཟེར་ལབ་པ་ཡིན་ན་ད་བོད་ཡིག་གི་གནས་ཚད་ཡག་པོ་རོ་ཅིག་ང་ཚོ་ཡོད་པ་ཅིག་ངོས་འཛིན་བྱེད་དགོས་རེད་བ་ད། རེད་བ། ད་ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་གནས་ཆུང་བཀའ་བློན་སྤྱན་འདྲེན་ཕེབས་རྒྱུ་འདི་ནང་ལོགས་ལ། ཨ་ནི་བོད་ཡིག་ཤེས་མཁན་དེ་ཚོ་ཡོད་ན་དངོས་གནས་དྲང་གནས་ཀྱི་བོད་ཡིག་ཤེས་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་ཡག་པོ་ཞིག་ཀློག་དང་། དེའི་ནང་ལོགས་ལ་ཨ་ནི་གོ་བོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་ཁྱེད་རང་གཉིས་སྡུག་ཅག་རེད་ད་ལབ་ཡོད་མ་རེད་ད་ལབ་ཀྱི་ཡོད་རེད་ཁོ་གིས། ཁོ་གིས་འདི་ལབ་ཀྱི་ཡོད་རེད། འདི་མི་གིས་བཟོས་བྱས་ཨ་ནི་སྤྱི་ཚོགས་དཀྲུག་གི་ཡོད་རེད། རྒྱ་མི་ལ་དགོས་ཡ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ཞིག་ལབ་ཀྱི་ཡོད་རེད་ད། ད་ཁྱོད་རང་བསམ་བློ་ཞིག་བཏང་དང་རེད་བ། དངོས་གནས་དྲང་གནས་ཀྱི་བསམ་བློ་ཞིག་བཏང་དང་། གནས་ཆུང་བཀའ་བློན་སྤྱན་འདྲེན་ཕེབས་བསྡད་རྒྱུ་དེ་འཛམ་བུ་གླིང་ཡོངས་ནང་ལོགས་ལ་ད་ཁྱབ་རེད། ང་ཚོ་བོད་པའི་སྤྱི་ཚོགས་བོད་པ་ག་བ་ཡོད་པ་ན་ཁྱབ་རེད། འདི་ནང་ལོགས་ལ་རེ་རེ་བྱས་ནས་མིང་ཀློག་ཡོད་མ་རེད་མ་གཏོགས་རེད་བ། མིང་འདི་ནང་ལོགས་ལ་གནས་ཆུང་བཀའ་བློན་སྤྱན་འདྲེན་ནང་ལོགས་ལ་དགེ་བཤེས་གོ་བོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་ཟེར་བྱས་མིང་བོས་ཡོད་མ་རེད་མ་གཏོགས་གཞན་པ་འདི་ནང་ལོགས་ལ་རེད་བ། ཁོ་རང་ཚོ་གཉིས་ལ་གོ་གི་ཡོད་བསྡད་པ་འདི། ཁོ་རང་ཚོ་གཉིས་ནང་ལ་གོ་གི་ཡོད་བསྡད་པ་འདི་གནས་ཆུང་བཀའ་བློན་གྱི་སྤྱན་འདྲེན་ནང་ལོགས་ལ་གསལ་ཐག་ཆོད་ཡོད་རེད། ད་ག་ནང་བཞིན་གྱི་གནས་ཆུང་བཀའ་བློན་གནས་ཆུང་གི་དགོན་པའི་གི་སྐུ་ཚབ་དགེ་བཤེས་རྡོ་རྗེ་ལགས་ཀྱིས་གསལ་པོ་གསུངས་སོང་བ། རེད་བ། ད་ཁོང་གིས་ད་ལྟ་གསུངས་བསྡད་རྒྱུ་དེ་ཚོ་ག་བ་ག་ས་ལ་ཝའི་རལ་ཕྱིན་བྱས་མི་སྟོང་ཕྲག་50་60་གིས་ལྟ་ས་སོང་བ། ད་དེ་འདྲའི་ནང་ལོགས་ལ་གསུངས་བསྡད་རྒྱུ་ཅིག་གནས་ཆུང་དགོན་པའི་གི་སྐུ་ཚབ་ཅིག་དགེ་བཤེས་རྡོ་རྗེ་ལགས་ཀྱིས་གསུངས་རྒྱུ་ཅིག་གནས་ཆུང་སྤྱན་འདྲེན་ནང་ལ་ཁ་གསལ་པོ་ཡིན་པ་ཅིག་རི་བོ་དགེ་འདུན་པ་གི་མགྲིན་ཚབ་ཟེར་བྱས་གསལ་པོ་འཁོད་ཡོད་རེད་བ། ད་ངས་འདི་ནང་ལ་ག་རེ་བཤད་ཡོད་རེད་ཟེར་ལབ་པ་ཡིན་ན། འདི་གི་ནང་ལ་བཀའ་བློན་འདི་གི་ནང་ལ་བོད་ཡིག་ཀློག་ཤེས་པ་ཡིན་ན་མིང་ཡོད་མ་རེད། མིང་བཀོད་ཡོད་མ་རེད། འདི་ཞུས་རེད། མགྲིན་ཚབ་པ་དགེ་ལུགས་རི་བོ་དགེ་ལུགས་ཀྱི་མགྲིན་ཚབ་པ་ལབ་ཡོད་རེད། ད་རི་བོ་དགེ་ལུགས་པ་གི་མགྲིན་ཚབ་པ་ལབ་ན་ག་རེ་ལ་གོ་དགོས་ཀྱི་ཡོད་རེད། ད་ང་རང་ཚོ་གི་ཐད་ཀར་སྤྱི་འཐུས་གཉིས་ལ་མགྲིན་ཚབ་པ་ཅིག་ཆགས་ཡོད་རེད། ཁོང་ཚོ་ཡང་ཆགས་ཀྱི་ཡོད་རེད་མགྲིན་ཚབ་པ། ང་ཚོ་དགེ་ལུགས་ཀྱི་ཆོས་ལུགས་འཛམ་བུ་གླིང་གི་ནང་ལ་ཡོད་བསྡད་པ་གི་ག་ཚད་ཡོད་རེད་ད། རེད་བ། ཆོས་ཚོགས་ག་ཚད་ཡོད་རེད། དཔེ་མང་པོ་ཡོད་རེད། འདི་གི་ནང་ལ་བཀའ་བློ་གྲོས་དགེ་བཤེས་རྣམ་པ་རེད་བ། དགེ་བའི་བཤེས་གཉེན་རྣམ་པ། དེ་ཚོ་ཚང་མ་དགེ་ལུགས་པ་རི་བོ་གི་མགྲིན་ཚབ་རེད། འདི་ལ་གོ་གི་རེད་མ་རེད། མགྲིན་ཚབ་དེ། མགྲིན་ཚབ་པ་ལབ་ན། གང་ཡིན་ཟེར་ན་མིང་བཀོད་ཡོད་མ་རེད། དེ་ངས་དངོས་ཡོད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ་དེ། ངས་ད་ལྟ་དགེ་བཤེས་གོ་བོ་བློ་བཟང་ཕན་བདེ་དང་ཨ་འབྲུག་ཚེ་བརྟན་ལ་ཡ་ཕྱོགས་གཅིག་བཤད་པ་སྐད་ཆ་གང་མ་རེད། སྤྱི་བཏང་གི་ང་རང་ཚོའི་ཕྱོགས་ཞེན་ཟེར་ཡ་དེ་ཚང་མ་ལ་ཡ་ཕྱོགས་ཞེན་གཅིག་ཡོད་རེད། གོ་གི་མ་རེད་ཟེར་ཡ་དེ་ངས་རྒྱུ་མཚན་དེ་ག་རེ་བཤད་ཡོད་ལབ་ན། དེ་དངོས་ཡོད་རེད་མ་རེད་ལབ་རེད། དད་པ་ཡོད་མེད་ཀྱི་སྐད་ཆ་གལ་སྐུ་གཅིག་ཡོད་མ་རེད་ད་འདི་ལ། རོ། མིང་ཡོད་མ་རེད། མགྲིན་ཚབ་པ་ལབ་ན་འདི་ལ་གོ་དགོས་རེད། ཨ་ནི་ད་ལྟ་དགེ་བཤེས་རྡོ་རྗེ་ལགས་ཀྱིས་གསུང་གི་འདུག་གནས་ཆུང་སྐུ་ཚབ་ཀྱི་རྡོ་རྗེ་དེ་དགེ་བཤེས་རྡོ་རྗེ་ལགས་ཀྱིས་གསུང་གི་འདུག་ད། ཁོ་གཉིས་རེད་ལབ་དགོས་རེད་ད། འདི་བཤད་ཀྱི་ཡོད་རེད། ད་ཁོ་རང་ཁྱེད་ག་རེ་གླེང་གི་ཡོད་རེད། བསོད་ནམས་རྡོ་རྗེ་གིས། མིང་ད་བོས་མ་སོང་ལབ་དགོས་རེད། ཡིན་ན་ཁོ་གཉིས་རེད་ད། མགྲིན་ཚབ་པ་རེ་བ་གཉིས་ལབ་འདུག་ག་ལ། ད་ཁོ་རང་གཉིས་ཆགས་ཀྱི་ཡོད་རེད་ད། ད་དེ་འདྲའི་ཅིག་ནང་ལོགས་ལ་ཨ་ནི་མིང་འཁོད་ཡོད་མ་རེད་མ་གཏོགས་དེ་རི་བོ་དགེ་ལུགས་པའི་མགྲིན་ཚབ་བྱེད་མཁན། ཁྱེད་རང་འདི་ཤོག་གུ་འདི་འཁྱེར་ནས་རེད་བ། ཨ་ནི་ཀོར་ལ་འགྲོ་བ་ཡིན་ན། ད་སྤྱི་ཚོགས་དཀྲུག་གི་འདུག་ཨ་འབྲུག་ཚེ་བརྟན་དང་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་དཀྲུག་གི་འདུག་ཤོག་གུ་འདི་སྤྲད་ད་རེད་བ། ད་ཀོར་ཕའིཊ་བྱེད་ད་རེད་བ། ངས་100%་ནས་100་བཤད་འོ་འདི་ཨ་འབྲུག་ཚེ་བརྟན་ཡིན་པས་ག་འདྲས་ཁྱབ་ཀྱི་རེད་ལབ་ནས་དྲི་བ་འདི་སླེབས་ཀྱི་རེད་བ། ཀོར་གྱི་འདི་ཁས་ལེན་གྱི་ཁོ་ར་མ་རེད། མིང་མེད་བ་འདི་ན། རེད་བ། ཡང་མིན་མིང་ཁ་གསལ་བོ་བཀོད་ད། ད་ག་རང་ཁོ་ར་ཚར་རེད། དཀར་བོ་དང་ནག་པོ་དབྱེ་བ་ཕྱེ་ཚར་རེད། བྱས་ཙང་ངེད་ཀྱི་བསམ་ཚུལ་འདི་བཤད་པ་རེད། ད་གཅིག་འདི་རེད། ང་ཁ་སང་ཐད་གཏོང་ནང་ལ་ཡ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་བའི་སྐབས་ལ་མི་མང་པོ་ཅིག་གིས་དྲི་བ་དང་ཡང་སྲིད་ཀྱི་གནས་ཆུང་སྒང་ལ་བཤད་དུས་སྒང་ལ་ངེད་ཀྱི་བསམ་ཚུལ་ཅིག་བཤད་རེད། ང་བསོད་ནམས་ཀྲོ་རོན་ཀྲོ་ནས་ཡིན་པའི་བསོད་ནམས་དེ་གི་བསམ་ཚུལ་ཅིག་བཤད་རེད། ང་གཞུང་གི་སྐུ་ཚབ་ཡང་མ་རེད། ལས་གནས་འགན་གནས་འདི་འདྲའི་གང་ཡང་ཡོད་མ་རེད། མི་འདི་འདྲའི་གཅིག་གི་རོ་བསམ་ཚུལ་གཅིག་བཤད་རྒྱུ་འདི་རོ་ཨ་ནི་མི་མང་ལ་ཡ་ཛ་དྲག་བཟོས་ནས་ཁོས་ཀྱི་སྤྱི་ཚོགས་དཀྲུག་གི་འདུག་ལབ་ཡ་དེ་ངས་ག་འདྲས་ལབ་དགོས་རེད་ལབ་ན། ང་ལ་ག་རེ་ལབ་དགོས་རེད། ཁོས་ནག་པོ་བཟོས་ཏེ་མ་ཉེས་ཁ་གཡོག་བྱས་ཏེ་མི་མང་ཚོ་སང་ཉིན་ནས་ད་རྒྱབ་ལ་ལངས་དགོས་རེད་ད། ཁོ་ལ་ངོ་ལོག་བྱེད་དགོས་རེད་ཟེར་གྱི་ཡོད་རེད་ད། ལ་ད་ཡ་འདུག་བས་ད་འདི་ལ་འདི་སྐད་ཆ་འདི་ལ་རྒྱུ་མཚན་འདུག་བས། ཁུངས་ལུང་འདུག་བས་ད་འདི་ལ། ངེད་ཀྱི་ང་མགྲིན་ཚབ་དེ་འདྲ་གང་ཡང་མ་རེད་རོ། གཞུང་གི། ངའི་སྐད་ཆ་བསམ་ཚུལ་གཅིག་མི་སྒེར་གྱི་བསམ་ཚུལ་བཤད་བཤད་རྒྱུ་བདེན་པ་འདི་བཤད་ཆོག་གི་མ་རེད་བས། འདི་བདེན་པ་རེད་མ་རེད། མིང་བདེན་པ་ཡིན་པ་འདི་ཁྱོད་རང་རང་གི་དཔང་རྟགས་བྱེད་ཀྱི་འདུག་མིང་ད་བོས་ཡོད་མ་རེད་ཁྱེད་རང་གིས་ལབ་ཀྱི་འདུག་བ། ཡིན་ན་གོ་དགོས་རེད་ད་འདི་ལ། འདི་ག་འདྲས་གོ་དགོས་རེད་ད། མགྲིན་ཚབ་པ་གཉིས་མ་གཏོགས་ཡོད་མ་རེད་དགེ་ལུགས་ཀྱི་ནང་ལ། ཆོས་ཚོགས་ག་ཚོད་ཡོད་རེད་འཛམ་བུ་གླིང་འདི་གི་ནང་ལ་ཚང་མ་ལ་ཡ་དགེ་ལུགས་པ་རི་བོ་གི་མགྲིན་ཚབ་ཡོད་རེད་བ། འདི་ལ་མགྲིན་ཚབ་པ་ལབ་དགོས་རེད། དགེ་ལུགས་ཁོངས་གཏོགས་ན་ཡོད་རྒྱུ་ཕྱིའི་རྒྱལ་ཁབ་ལ་ཡ་བཏང་བཞག་རྒྱུ་ག་ཚོད་ཡོད་རེད། འདི་ཚང་མ་མགྲིན་ཚབ་པ་རེད་བ། ད་ལྟ་མགྲིན་ཚབ་པ་ལབ་ན་གོ་བློ་བཟང་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་ཀ་ཁྱབ་འདི་ནང་ལ་ཨིན་ཀླུ་ཌེཌ་ཆགས་ཀྱི་ཡོད་རེད། ཡིན་ན་ཁོ་གཉིས་མིང་ཡོད་མ་རེད་འདི་ནང་ལ། ཡིན་ན་ཁོ་ཚོའི་ནང་ལོགས་ལ་མགྲིན་ཚབ་པ་ཅིག་ཆགས་བསྡད་ཡོད་རེད། འདི་ངས་སྐད་ཆ་དྲང་པོ་བཤད་རེད་ཡོད་རེད་ཡོད་མ་རེད་ད། ཕྱོགས་བྱེད་དེ་སྐད་ཆ་ཡོད་མ་རེད། ཕྱོགས་བྱེད་དང་མ་བྱེད་སྐད་ཆ་ཁོ་རང་ཡོད་མ་རེད། བྱས་ཙང་ཁྱོད་རང་གི་རོ་མི་མང་ནང་ལ་རྒན་གོག་ལ་ཡ་མགོ་སྐོར་བཏང་ཡ་དེ་འགྲིག་གི་ཡོད་རེད། མི་གཞོན་པ་ལ་ཡ་ཁྱོད་རང་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད་དེ་འདྲས། ཁྱོད་རང་སྒེར་གྱི་ཆ་བཞག་པ་ཡིན་ན་དང་པོ་ཉིད་ལ་ཨ་རི་གི་ནང་ལ་མངའ་སྡེ་52་ཀྱི་ནང་ལ་བོད་པ་ཁ་ཐོར་གཞིས་ཆགས་ལུང་པ་52་ལ་ཡོད་རེད་ད། མངའ་སྡེ། ཁྱོད་རང་ལ་བློ་འཁེལ་ས། ཁྱོད་རང་ལ་ཨ་ནི་མི་གི་ཡིད་ཆེས་བྱེད་མཁན་མི་རྐང་གཅིག་ཡོད་པ། ཁྱོད་རང་སུ་གཅིག་གི་ཡིད་ཆེས་བྱེད་མཁན་མེད་པ་ཨ་རིའི་ནང་ལ་ཁྱོད་རང་ལ། འདི་དངོས་ཡོད་རེད་བ། ངས་སྐྱག་རྫུན་བཤད་མེད་ད། གཉིས་པ་འདི་ཁྱེད་རང་དང་པོ་རྒྱལ་བ་རིན་པོ་ཆེ་ལ་ཞེན་ཁོག་ཁྱོད་དད་པ་ཡོད་པ་ཡིན་ན་ཁྱོད་རང་གཞུང་གི་ཨ་ནི་གོ་བོ་ཕན་བདེ་ལགས་ཀྱི་སྤྱི་འཐུས་ར་བ་གི་ནང་ལ་ཡ་ཨ་ནི་རྩིས་ཁྲ་ཀློག་ཡོད་རེད། རྩིས་ཞིབ་ཀྱི་སྙན་ཐོ་ཀློག་དུས་སྒང་ལ་ཁྱེད་རང་གི་མིང་འཁོད་ཡོད་རེད། འདི་ནང་ལ་80000་ཨ་ནི་ཁྱོད་རང་གཞུང་གི་པེ་ཤག་འོ་འདི་མར་ཀློག་དང་པོ་ཉིད་ལ་རེད་བ། ཁྱོད་རང་གི་ན་ཚ་འདི་ཚོ་རེད་བ། གཞན་པ་ག་རེ་རེད། དང་པོ་གཞུང་གི་པེ་ཤག་དེའི་ཕར་སློག་ཁྱོད་རང་རོ། དེ་པེ་ཤག་དེ་ག་བ་འགྲོ་རེད། ཁྲི་བརྒྱད་དེ། 80000་། རོ། འདི་ཕར་གཙང་མ་བཟོས་དང་པོ། ཁྱོད་རང་གཞུང་ལ་གཞུང་སེམས་ཆེན་པོ་ཡོད་ན་གཞུང་གི་པེ་ཤག་འདི་ཕར་གཙང་མ་བཟོས། དང་པོ་འདི་རེད། གཉིས་པ་འདི་ཁྱོད་རང་འཛམ་བུ་གླིང་ཕྱི་རྒྱལ་ཁག་ལ་འཛམ་བུ་གླིང་གི་ནང་ལ་བོད་པ་ཁ་ཐོར་ཚང་མ་ནང་ལ་ཡ་emotional blackmail བྱས་ནས་ཁྱོད་རང་གི་པེ་ཤག་ག་ཚོད་བླུས་ཡོད་རེད། འདི་ཚོ་ཚང་མ་ཕར་སློག་མི་ཁ་ཤས་ལ་ཁྲི་སྐོར་པེ་ཤག་གཡར་འདུག་བ། དེ་མི་གཅིག་གཉིས་མ་རེད་ད་མང་པོ་ས་གནས་ག་ས་ག་ནས་འཛམ་བུ་གླིང་གི་ནང་ཁྱོད་རང་གི་པེ་ཤག་གཡར་འདུག་འདི་ཚོ་ཚང་མ་ཕར་སློག་ཁྱོད་རང་མགོ་སྐོར་བཏང་འདུག་བ། ད་ཁྱོད་རང་ལ་ཡིད་ཆེས་བྱེད་མཁན་སུ་ཡོད་རེད། དེ་འདྲས་མ་རེད་བསོད་ནམས་རྡོ་རྗེ། ཁྱོད་རང་གིས་ང་ལ་ནག་པོ་ནམ་ཡང་བཟོ་ཐུབ་མ་རེད་ཁྱོད་རང་། ངེད་ཀྱི་རྒྱུ་མཚན་གྱི་སྐད་ཆ་བཤད་བཞག་རྒྱུ་འདི་ལ་ཡ། ཨ་ནི་ཁྱེད་རང་གིས་རོ། ངེད་ཀྱི་གནས་ཆུང་ལ་ཡ། གནས་ཆུང་སྡུག་ཅག་རེད། གནས་ཆུང་དང་ལྷ་འདི་རྫུན་མ་རེད་ངས་ནམ་ཡང་ལབ་ཡོད་མ་རེད། ངེད་ཀྱི་གནས་ཆུང་གི་ལུང་འདི་གི་ནང་ལ་མིང་མི་འདུག་འདི་བཤད་ཨ་ནི་ཁོ་གཉིས་ལ་གོ་གི་ཡོད་རེད་བས་མགྲིན་ཚབ་འདི། ངས་འདི་ངེད་ཀྱི་བསམ་ཚུལ་བཤད་རེད། ད་ཁྱོད་ཀྱི་འདི་སྐད་ཆ་འདི་སྤྱི་ཚོགས་ཀྱི་ནང་ལ་རོ་བསོད་ནམས་ཊོ་རོན་ཊོ་ད། བེད་ཁོ་རང་ཁྱོད་ཚོ་ད་མི་མང་ཡར་ལངས་ནས་ཁོ་ལ་ལབ་དགོས་རེད་ཊོ་རོན་ཊོ་ནས། འདི་སྤྱི་ཚོགས་དཀྲུག་གི་ཡོད་རེད་ཡོད་མ་རེད། ཁྱོད་རང་མི་གི་པ་རུ་ལ་ཡ། ཁྱོད་རང་གི་རོ་ནང་ལ་ཁ་གཏད་ནས་དགྲ་བཟོ་གི་ཡོད་རེད་ཡོད་མ་རེད། འདི་དྲི་བ་རེད། མ་གཞི་ཁྱོད་རང་ལ་ངས་སྔས་མ་སྐད་ཆ་གཅིག་བཤད་ར་འདིར་དྲི་བ་འདི་ཚོ་ལན་བརྒྱབ་མེད་བ། འདི་གཅིག་རེད། ཁྱོད་རང་སོ་སོ་ཨ་ལི་ངས་རང་མགོ་ཐོན་པ་ཅིག་ད་ལྟ། ག་ས་ག་ལ་བྲོས་བསྡད་ཀྱི་འདུག་ཨ། ད་ལྟ་མངའ་སྡེ་ཚང་མ་ལ་བྲོས་བསྡད་ཀྱི་འདུག་ཨ། གར་འདྲ་ཅིག་གར་ཕྱིན་བྲོས་ཀྱི་ཡོད་ན་ཧ་གོ་གི་མི་འདུག་ཁྱོད་རང་དེ་འབྲོག་པ་འདྲ་བོ། ཨ་རི་གི་ནང་ལོགས་ག་བ་ག་ས་བྲོས་ནས་འགྲོ་བསྡད་ཀྱི་འདུག་ཨ། ཁྱོད་རང་གར་ཕྱིན་འགྲོ་གི་ཡོད། བཤད་ན་དཔེ་མང་པོ་བཤད་ཡོད་ན་སྒེར་གྱི་ཐོག་ལ་འགྲོ་གི་མེད་རོ། དེ་གས་ཅིག་རོ། དཔེ་མང་པོ་བཤད། ཡིན་ནའི་ཁྱོད་རང་གི་ད་རིང་རོ། ཁྱོད་རང་གི་ལི་མིཊ་ཀོ་རོ་སི་བྱས་སོང་ཨ། མི་སྒེར་གཅིག་ལ་ཡ་ནག་པོ་བཟོས་རྩིས་བྱས་སོང་ཨ། ད་མཐའ་སྡོམ་འདི་ལ་ག་རེ་ཞུ་ཡས་ལབ་ན་ཁྱོད་རང་རང་གི་རོ་དེའི་ནང་ལ་ང་ལ་ལན་འདེབས་ཡིན་པ་གང་ཞིག་ལ་རོ་ཁྱོད་རང་རང་གི་ལན་རྒྱག་གི་འདུག་ངེད་ཀྱི་སྐད་ཆ་བཤད་བཤད་དགོས་དེ་ལ་ཁྱོད་རང་གི་ལན་གཙང་མ་གཙང་རྐྱང་རྒྱག་གི་འདུག་ང་ཚོ་མཐའ་མ་དེ། གལ་སྲིད་ཅེས་ཐག་ཆོད་ཐུབ་ཀྱི་མེད་ན་རྩོད་པ་རིང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཐག་གཅོད་མཁན་དེ་འཛམ་བུ་གླིང་འདི་གི་ནང་ལ་ཁྲིམས་རེད་བ། ཁྲིམས་ཀྱི་ནང་ལ་འགྲོ་ན་འདི་ཁས་ལེན་གྱི་རེད་བས་ཟེར་ན་ཁས་ཚག་གཅིག་ཀླད་ཀོར་ཀླད་ཀོར་ཀླད་ཀོར་ཁས་ལེན་གྱི་མ་རེད་ད། བརྒྱ་ཆ་100་ནས་1%་ཁས་ལེན་གྱི་མ་རེད། བརྒྱ་ཆ་99་ཕར་བཞག་ཞིག་བརྒྱ་ཆ་1་ཚག་གི་ནང་ལོགས་ལ་ལེན་གྱི་མ་རེད། དང་པོ་ཉིད་ལ་གཞི་བཞག་ས་དེ་མིང་གཅིག་དགོས་རེད་བ། འདི་མིང་འདི་གི་མི་འདི་གི་མིང་གི་ནང་ལ་ཨ་ནི་དོན་འདི་གང་ལ་ཕབ་ཀྱི་རེད་བ། མི་འདི་མི་གེ་ཀུ་ཅུ་མ་མགྲིན་ཚབ་པ་ལ་ཞེས་ཡོད་རེད་ད། མགྲིན་ཚབ་པ་གཉིས་གསུམ་བཞི་ལྔ་དྲུག་10་གོ་སྲིད་རེད། མགྲིན་ཚབ་པ་ཁོང་ཚོ་ཡང་མགྲིན་ཚབ་པ་རེད། རེད་བ། ད་ག་འདྲ་མདོར་བསྡུས་ན་བསོད་ནམས་རྡོ་རྗེ་ཁྱེད་རང་ལ་ག་རེ་ཞུ་ཡས་ཡོད་ལབ་པ་ཡིན་ན། རྡོག་རྡོག་ཅིག་རང་བྱས་པ་ཡིན་ན། མི་སྒེར་གྱི་བསམ་ཚུལ་ཅིག་ཞུས་བཞག་རྒྱུ་འདི། ཨ་ནི་ཁྱེད་རང་གིས་བེད་སྤྱོད་ལོག་པ་བཏང་ནས་ཨ་ནི་མི་མང་ལ་ཡ། mind manipulate དེ་འདྲ་མ་བྱེད་རོགས་བྱེད། mind manipulate ལབ་ན་མགོ་སྐོར་མ་བཏང་། མི་མང་གི་སེམས་ཁམས་འདི་མངའ་འོག་ལ་བསྡུ་ཡས་ཀྱི་མགོ་སྐོར་འདི་མ་བཏང་རོགས་བྱེད། མི་སྒེར་གཅིག་གི་བསམ་ཚུལ་ཞུས་བཞག་རྒྱུ་འདི་ལ་ཡ། ཨ་ནི་གནས་ཆུང་ལ་མཐོང་ཆུང་ཡང་བཏང་མེད། རོ། ཟུར་ཟ་ཡང་བྱས་མེད། ཨ་ནི་ཁྱེད་རང་གི་བཤད་སྟངས་བྱས་པ་ཡིན་ན། ཨ་ནི་གཅིག་ངེད་ཀྱིས་མཐོང་ཆུང་ཟུར་ཟ་བཏང་ཡོད་པ་འདྲ་བོ་ཅིག་ངེད་ཀྱི་ལབ་རྒྱུ་དེ་ཁྱེད་རང་གིས་ལན་བརྒྱབ་ཚར་ཐོག་ད་ག་རང་ལ་ངས་འཐུས་ཚར་བ་ཅིག་འཐུས་པ་ཅིག་ངོས་འཛིན་ཞུ་གི་ཡིན་རོ། ངེད་ཀྱི་མིང་ཡོད་མ་རེད། ད་ག་རང་རེད། གནས་ཚུལ་འདི་སྒང་ལ་སླེབས་བསྡད་ཡོད་རེད་ད། རོ། འདི་གཅིག་ཞུ་གི་ཡིན་རོ། གཞན་པ་ད་རིང་པོ་འགྲོ་མ་དགོས་དོན་རོ། སྤྱི་ཚོགས་སྦག་ཤ་མ་བཏང་རོགས་བྱེད། དེ་འབོད་སྐུལ་ཞུ་ཡིན། མི་མང་རྒན་པ་ལ་ཡ་མགོ་སྐོར་མ་བཏང་རོགས་བྱེད། ཁྱོད་རང་ལ་ཡ་མཐོང་སྤྲད་ཡ་དང་ཅིག་གི་མི་གིས་ཁྱེད་རང་ལ་ཡ་ཡིད་ཆེས་བྱེད་མཁན་སུ་གཅིག་ཡང་ཡོད་མ་རེད། དྲ་རྒྱ་ནང་ལ་ཡོད་བསྡད་པ་གི་མི་གང་ད་ཕྱིའི་འཛམ་བུ་གླིང་ལ་ཁ་ཤས་འཐོར་བསྡད་རྒྱུ་དེ་ཚོ་གིས་ཁྱོད་རང་ལ་ཡིད་ཆེས་སྲིད་རེད། ཁྱོད་རང་སྐད་ཆ་བཤད་སྟངས་དེ་ཚོ་དཔེ་མགོ་སྐོར་བཏང་སྟངས་མཁས་པ་འདུག་བ། མི་ལ་ཡ་རྒྱལ་བ་རིན་པོ་ཆེ་དང་གནས་ཆུང་དང་དེ་འདྲས་ཀྱི་མཚན་བྲུས་བྱས་ ཨ་ནི་མི་ལ་ཡ་ཕར་ཕྱོགས་ལ་ནག་པོ་བཟོ་ཡ་བྱེད་རོགས་དེ་དཔེ་མཁས་པ་རེད་འདུག་ཁྱོད་རང་། དེ་འདྲ་ཡིན་དུས་མི་མང་མགོ་མ་འཁོར་རོགས་བྱེད། ཀླད་པ་དེ་རྒྱ་ཆེ་བསམ་བློ་བཏང་། དེང་སང་གི་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲས་འགྲོ་གི་འདུག་སྤྱི་ཚོགས་བག་ཆགས་ག་འདྲས་ཐེབས་ཀྱི་འདུག་ཁོ་འདྲ་བོ་གི་གནས་སྟངས་དེ་བཟོས་ནས་ཨ་ནི་མི་ལ་ཡ་ནག་པོ་བཟོས་ནས་ཨ་ནི་མི་ལ་ཡ་ནག་པོ་བཟོས་བྱས་མི་ལ་ཡ་མ་ཉེས་ཁ་གཡོག་བྱེད་ཡ་དེ་གནས་སྟངས་འདི་ལྟ་ནས་མི་གིས་གཅིག་གིས་གཅིག་ལ་མ་དགའ་བ་ཆགས་ཡ་དེ་དེ་འདྲས་སེ་སླེབས་ཀྱི་ཡོད་རེད། རེད་བ། འོ་དེ་འདྲས་བྱེད་དུས་གང་ལ་ཁྱེད་རང་ནམ་ཡང་དེ་འདྲའི་རིགས་དེ་མ་བྱེད་རོགས་གྱིས། འདི་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།